བཟའ་ཚང་ཁ་ཤས་ལོ་རྟག་པར་དཀའ་ལས་རྒྱག་འདུག་ཡ་ལན་གཉིས་མ་ཤེས་ངོ་མ་རེད་ད། བོན་ཕ་ཡར་ལ་ང་རང་ཡིན་ཟིག་ཏོ་རེད་ཤི་ལ། འདི་ཤི་ལ་གཞས་ཤིག་བཏང་ད། འདི་ཤི་ལ་ཕེ་ཝ་རི་ཊི་ཇོ་དེ་ལན་གཉིས་བཏང་ད། དེ་ཤི་ལ་གུ་དེ་ཤི། ಅದು ಮಾಡುತ್ತಾ ಮತ್ತೆ? ཅི་ད་ཡིན་གྱི་ཅི་ད། དེ་ཤི་ལ་ད་ནང་ད་བཏང་འགྲོ་ས་དེ་ནི་ཕ་ལིར། དེ་ཁྱེད་ཚོ་ཁྱེད་རང་ཚོ་ཡང་རུམ་དེ་ཆེ་ཡོད་རེད་ཡ། དེ་རུམ་འདི་ལ་ན་འགྲིག་གོ་རེད། དེ་རུམ་འདི་དེ་གོང་ཆེ་ཡོད་དེ་བྷ་ལེག་ཀ་ལར་ཞིག་ཏོ། འོ་འདི་སྒོར་མོ་8000 9000་རོ་ཞིག་རེད། དེ་དེ་རུམ་གོང་ཆེ་རེད། དེ་ཤི་ལ་ལེ་དེ་ཤི་དེ་ཕ་གི། སྐྱོ་ཤུ་བྱུང་སོང་ད་བཏང་ནས། ཁོ་ལ་དངུལ་སྤྲད་ཡིན་རྗེས་ཕུག་ཤིང་ཅི་འདུག་ལ། དེ་ཤི་ལ་ག་ད་ཆོས་ཤི། ང་ཚོ་ཧོར་སི་རའི་ཌིང་བྱེད་ས་ཡིན་པ། ཨ་ནི། ང་ད་དང་པོ་ཡོད་ཞེས་ཡ། འགྲོ་གུ་ཡོད་འགྲོ་འོར་བཏང་གི་རེད་ཡ། ཨ་ནི་འགྲོ་འགྲོ་འགྲོ་བྱེད་ན་ཡོད་དེ་ཡ། བའི་ཏི་ཤི་ལ། ཧ་ཅེ་ཅབ་པལ་མི་ནི། ཨ་མ་རྐང་པ་དེ་རྐང་པ་ཀ་ཡ་དོ་ཧར་ཤེ་ཡ་དོ། ཨོ་ཁེ་ཨོ་ཁེ། དེ་དེ་དེ་པེ་ཨོ་པེ་ཨོ་ཚ་སྟེ། ཨེ་ནའིས། ག་ལི་ག་ལི་ག་ལི་ག་ལི། ངས་ཆུ་ངས་འདི་རྒྱབ་འདི་ལ་སྐྱོང་དགོས། ང་སྐྱོང་མོ་རྒྱུ་ཡི་རྒྱུ། བྲེག་འོ་ར་མི་འདུག་གས། ཨོ་ང་ཡི་བྲེག་ཀ་ཀ་འགྲོ་བྲེག་མི་འདུག་མི་ཡང་མ་འགྲོ་ས་འགྲོ་ཞིག་འདུག་སེ་དཔེ་ལྟར་དེ། མིན་སི་ཉི་མ་དེ་ལ་ཀ་ཡ་ཀིང་བཏང་ཡ་ད་དེ་ཚང་མ་ཡོད་ཟེར། དེ་དེ་ལེགས་དེ། ད་ཆ་སོ། ཁ་ལག་ག་རེ་ཡིན་ནམ། དེ་ང་ཚོ་གི་ནའིཊ་བིའུ་རེད། ནའིཊ་བིའུ། རུམ་ནས་རེ་རུ་ཤོར་ཏེ། དེ་ལ་ང་ཚོ་ཐང་ཅི་ཀེན་བར་བི་ཁྱུ་འདི་བྱས་རེད། བར་བི་ཁྱུ་ཟ་རེད། དེ་ང་ཚོ་གི་བར་བི་ཁྱུ་ལས། ཆེ་ཏམ་དེ། ཆེ་ད་ཁྲ་ཞིག་ར་ཡ། འདི་ཚོས་འདི་སྒོར་མོ་ཁྱོད་རང་མེད་པ་ཡིན། ཁྱོད་ཅི་ལོ་ཡ་ཁྱོད་རང་ཅི་ནོར། ཀམ་པ་ནི་གཉིས་ཀྱི་འདྲ་བ་རེད། གཅིག་ཁྱེར་ཤོག་ཆ་ཆ་ཤོག་ཀམ་པ་ནི་གཅིག་རང་གཅིག་ཨའི་གོ་ཀམ་པ་ནི་འདི། ང་ཚོ་བར་བི་ཁྱུ་དེ་བཏང་དུས་ཡ། ཏེ་ཤི་ལ་ཁོ་ཀོམ་བུ་ཆ་ལེན་ག་འགྲོ་སི་ཡ། ཁོ་ནང་འཛུམ་ད། དེ་ཁ་ར་ཤ་ཚོད་མི་འདུག་ད་ཀ་ཅར་ཤི་ཏེ་ཤི་ལ། འདི་ཚ་སོ། ཨ་འུ། དེ་འདི་ཚུ། ཁྱོད་ཕ་ཆུ་ཚ་དེ་ཨ་ལོ་རྒྱག་ཡོད། འདི་རྒྱབ་འདི། ཨ་ནི་རླུང་མེ་འདི་ནི་མ་བཏང་ད་འོ་དེ་མ། འདི་རྒྱབ་ཤ། འདི་འདི་འདི་ཀ་ཅག་ཀ་ཅག་འོ་འདི་ཨ་རེ་ཤི་ལ། འདི་མེ་བཏང་ཧ་ལ་སུ་ཡུ་མེ་ཨ། ང་ཚོ་ཉི་མ་ཀོ་ལེཇ་སྐབས་སུ། ནར་སིང་ཀོ་ལེཇ་སྐབས་སུ་ང་ཚོ་འགྲོ་ར་ཡ་གཅིག་ལ་པོ་སི་ཊིང་ལ། འོ་དེ་ཨ་ཀ་ལེ་ཡོད་མིག་ལ་དུ་འོ་ལ་བཙོན་འགྲོ་རོ་ཡ་ཉག་ཉུལ། མི་ཤི་ལ། ཚོས་ཡོད་ན། སྐྲ་དང་བུང་ཡིན་ཐབས། ཀོམ་བུ་ཅ། གྲང་མོ་གྲང་མོ་ཤིམ་ཏྲ། དེ་ཏེ་ཤི་ལ་ཨུ་ཟུ་ཡོད་ཀྱང་ཚོས་ཤ་ཚོས་ཤ་ལ་ཨུ་ཟུ་ར། ཚོས་དམ་འདི་ཤི་ཏོ། ཏེ་ཤི་ཤ་ཨུ་ཟུ་ཏེ་ཤི་ལ། མིན་ཚོས་ཚོས་འདི་ད། ཚོས་ད་ཡ་ཧ་ལོ་བར་ད། འདི་ཟ་ད། ཨ་མ། འདི་ཚོས་འདི་ཚོས་ད། འདི་ཟ་ད། ཨ་ཚ། ཨ་ཚ། ཨ་དོར་དུང་ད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 ། ཚོས་དེ། ཚོས་དེ། ཚོས་ན། ཅི་ཀན་ཡོད་ཡག་པོ་ཚོས་ཤག་ང་ཅི་ཀན་དེ་ཚོ་དགོས་ཡོད་ར་ཡ། ཚོ་ཚོ་དེ་འདི་འདི་གོ་སོབ་སོབ་ཅིག་ཡོད། ང་ང་། ང་ཡིན་འདི་ཚ་ཚ་དང་པོ་ཟ་བར་བར་བི་ཁྱུ་ཡ། མིན་སྟ། ཚ་བར་བི་ཁྱུ་ཚ་དང་པོ་ཟ་བར་ལ་རེ་ཤི་རེ་ཤི་ལ། མ་རེད། འདི་ད་རེ་སི་ཊོ་རན་ར་ཧོ་ཊེལ་ད་རེ་སི་ཊོ་རན་མ་ཟ་བར་ར། ཡིན་ནའི་ང་ཡིན་བར་བི་ཁྱུ་ཚ་དང་པོ་ཟོས་ནས་ནི་ཟ་ཡ་བརྗོད་ར། ནི་ཚ་དང་པོ་ཞོར། ང་འདི་ཉུང་ངུ་ཁྲོས་ཏེ་གྲིལ་དེ། ཡིན་ནའི་ང་ཚོ་ནང་ཕྱི་ལོགས་ལ་འདི་མེ་བཏང་བྱས་ར། ཨ་མ། ཕ་ལ་ཡོད་ར། ང་ག་ཅིག་ཡག་པོ་ཐང་ཟེར་ན་ཡ། ང་བྲིན་ཇལ་འདི་ཟོས་ད། དུ་ལུ་མ་ཟོས་དུས་ཏིས། ཚིག་ཀུ་རུ་ཟོས། མེ་ལ་སྐྲ་དང་པོ་ཡིན་ལ་སྐྲ། ཨ་ནི་རྗེས་ནས་ཕ་རའི་བཏང་རྒྱུ་ཡ། འོ་དེ་དུས་གྲིལ་དེ་ཕན་ཐོགས་རང་ང་ལ། རེད། གེས་ཀ་ལ་ཡོད་ཀ་ལ་དོ། ཀོ་ལ་མེ་བཏང་ནས། ཀོ་ལ་མེ་བཏང་ན་ལ་ཡང་ཅིག་གོ་མ་ར། ང་ཡང་ཀོམ་བུ་ཅ་ཡ་བོ་ཊལ་གཅིག་ཨེ་འདྲ་བཏུང་ཐུབ་མི་འདུག་ར། ཁོ་ད་ནམ་ཚོ་བཏུང་གི། ང་ག་ར་ཕྱེད་ཀ་རུ་བཏུང་ཐུབ་འདུག་ཡིན་ནའི། གཉིས་ཉོས་ན་ག་དུས་ནས་ཕྱེད་ཀ་འཕྲོ་བརླག་ལས་མེད་ན་ང་ལ་གཅིག་ཟ་དགོས་འདུག་ར། མཉམ་དུ་ཟ་ཡོད་ན་དེ་བཏུང་ཐུབ་འདུག་ཨ་མ་ཡོད་ཡག་པོ་ཚོས་ཤིག་དེ། ད། དེ་ཕ་ཡི་ལ་ལོ་ཉེ་ཉེ་ཕྱི་མ་ཤི། ང་ཚོ་ག་བསམ་སོང་ལམ་རྒྱ། ད་ན་བ་བི་ཡོད་ས། མང་པོ་རང་མ་རེད་བསམ་སོང་ཡོད་མང་པོ་འདུག་བ་བི་ཡོད་ས་ས་ན་ནི་ཁ་ལག་ཆུ་ཚོད་9་པ་དག་འདུག་ཡ་ཁོང་ཚོ། ཁ་ལག་ཆུ་ཚོད་9་པ་ཉལ་ཉོ་འདུག་ཨ་ནི། ཡ། ཆུ་ ཚོད་6་པ་ལ་ལ་ཡིན་ང་ཚོས། 6་པ་ཟ། ཆུ་ཚོད་ཕྱེད་ཀ་ཟ་འོ་བསམ་སོང་། ཆུ་ཚོད་9་སྔོན་ལ་ཌི་ནར་ཟ་འོ་བསམ་སོང་། ད་ཡོད་མ་རེད། ཆུ་ཚོད་ཨ་ཙི་སོང་། ཆུ་ཚོད་8་སོང་ཙང་། ཨ་ནི་འོད་མང་པོ་འདུག་ཨ། འོད་ཧེ་བི་ཆགས་སོང་། ཁྱོད་རང་ཟ། ཁྱོད་འདི་ཤ་ཤ་མཁན་དགོས་མེད་ཡིན་སོང་། དེ་ནས་ཀྲིག་ས། ངས་ཅི་ལབ། ནམ་རྒྱུན་ཁ་ལག་ཟ་དུས་ཤ་ཤ་མཁན་ཞིག་འདུག་འོན་ཏེ་དེ་ག་ཚོད་མོ་ག་ཚོད་ཚོད་ནས་དེ་མཁྲེགས་པོ་རུ་ཆགས་འདུག་ར། འོན་ཏེ་དེ་མེལ་ཊ་ར། འོད་ཡག་པོ་ཚོས་ཤིག་འོད་ཡག་པོ་ཚོས་ཤིག་འོན་ཏེ་འདུག་འོན་ཏེ་འདི་ཨ་ལུ་མ་ཉན་ཚིག་གི། ཚིག་གི་དྲི་མ་ཡོད་ཡ། ཀེབ་སི་ཀམ་པུ་ར་ཚིག་ཤིག་ད་ནང་ཚོ་གི་ཡག་ཙི་སེ་ར་རེ་མཐོང་གི་ད། ཀོམ་བུ་ཅ་བཏུང་ཡི་བར་བི་ཁྱུ་ཡོད་མང་པོ་སེ་འཕྲོ་ཏེ་རེ་རྒྱ་སི་སི་ལ་ལ་ན་དེ་སྐོར་ར་ཡོད་རོ་ལ། ང་ཚོ་དགོང་དག་ཝོག་འགྲོ་དུས། ད་དེ་བཞིན་ལའིཕ་ལ་དེ་འདྲ་རེད་ལབ་པ་ངས་རོགས་པ་ལ་ན་ད། དེ་ནས་ཁོ་གི་སྐད་ར་ད་ཧོ་དེ་གི། མེད་དེ། ཨ་ལས། ཆུང་ཆུང་དེ་སྐད་ར་ཨ་ནི་ཨ་ནི་ན་འགྲོ། ད་ཚང་ཤི་འདུག་ད་ད། སེ་ཀེན་ཁ་ཤས་ཅིག་གུར་གུམ་རེ་རེ་ཁོ་ཤི་འདུག་ད། དེ་བ་ཤི་ན་ང་ཚོ་ལའིཕ་དེ་འདྲ་རང་རེད་ད། དོན་དག་ང་གཉིས་ད་དེ་ལོ། ང་གཉིས་མཉམ་དུ་ལོ་5་ག་འདྲ་འགྲོ་མགྱོགས་པོ། ད་ང་ཚོ་བསམ་པ་ལ་དུས་ཚོད་ཡོད་རེད་བསམ་གོ་ད་ར། ང་རང་གཉིས། ད་ང་རང་གཉིས་དུས་ཚོད་ཡག་པོ་མ་བསྟེན་ན། ལོ་10་རྗེས་ལ་ང་རང་གཉིས་ཀའི་གར་སོང་གི་ད། ཨོ་ང་རང་གཉིས་དུས་ཚོད་ད་འདོད་མང་ཟ་ན། དུས་ཚོད་ལ་རེད། ལམ་སང་འགྲོ་གི་རེད་ད། འོ་དེ་ལགས་ནི་ཤི་ཡ། དེ་ཀོ་རི་ཡན་མུ་བི་དེ་ཚོ་ལྟ་ན་ཡོད་ཁྱེད་རང་འགྲོ་རེད་ཡ། སེམས་པ་འོད་སྐྱོ་བོ་རེད། ག་རེ། མོ་ལ་ཆུ་ཚོད་འགྲོ་ཞིག་རག་རེད། ཁྱེད་ང་དྲན་པ་བརྗེད་ཞུ་དེ། ཨོ་ཁྱོད་ལྟད་མོ་ལྟ་ཡ་དེ་ར་ཁྱོད་དེ་ཡང་གཞན་གྱི་གཞན་སྐད་གྲགས་ཐོག་རུ། གཞས་དེ་སྐད་གྲགས་ཡོད་འགྲོ་ནི་ཡ། མི་ཚང་མ་ཡི་ལབ་ལི་ར་ནར་ལབ་ལི་ར་ནར། ང་འོ་དེ་ལྟ་ནི་ང་ལའིཕ་ནང་ལ་ག་བསམ་ཚ་བོ་ཡ། སེམས་པ་སྐྱོ་བོ། སྒྲུང་གི་ཨིན་དེ་ཡག་པོ། ང་ལས་འོ་དེ་ཆུ་ཚོད་དེ་ར་ན་བསམ་ཡ་ཇོ། ཨིན་དེ་ལའིཕ་ནང་དངོས་གནས་ཡོད་ན་ཊའིམ་མ་རང་ཆ་འགྲོ་ཡ་མོ་ལ། མོ་ཁ་ཅིག་ཧོ་ཡ། མོ་ད་ལྟ་པྲེ་ཛེན་ཡོད་ར། ཉི་མ་པཱསི་ལའིཕ་ལ་འགྲོ། ཡང་པྲེ་ཛེན་ལ་སླེབས། པཱསི་ལའིཕ་ལ་འགྲོ། པྲེ་ཛེན་ལ་ཨེ་འདྲ་ལས་འདྲ་མི་འདྲ་ཡོད། ང་ལས་ཨེ་འདྲ་ཞིག་ར་ན་གལ་སྲིད་འོན་ཏེ་ལ་བར་ད་གལ་སྲིད་ང་ལ། ང་ར་དྲང་པོ་བཤད་ན་ཨེ་འདྲ་འགྲོ་ཁག་པོ་བྱེད་ས་མ་རེད་ཡ། ང་ར་ཉི་མ་ད་ང་གཉིས་མཉམ་དུ་ག་འདོད་དགོས་ཀྱི་འདི་ཡང་ད་ང་སྐྱིད་པོ་ཡོད་འདུག་ར། མ་རང་ཚོ་འགྲོ་ཡིན་འགྲོ་ས་མ་རེད། ད་ངས་མ་རང་ཚོ་འགྲོ་ན་ངས་ཡང་ང་ཚོ་ནོར་འཁྲུལ་འགྲོ་བྱེད་སྲིད་ར། ད་མ་རང་འགྲོ་ཡང་ངས་ང་ཚོ་འགྱུར་བ་འགྲོ་བཏང་ན་བྱེད་ནི་ས་ཆ་ང་གཉིས་ཀྱི་ལོགས་ཀ་ཆགས་སྲིད་ར་ཡ། ང་ནི་ཨེ་འདྲ་བསམ་གྱི་འདུག་ད། ག་རེ་ཡོད་རྒྱུ་དེ་ང་རང་འགྲིག་ཤག་བསམ་གྱི་འདུག་ར། ད་དུས་ཚོད་ད་ག་ཚོད་འགོར་ར་ང་གཉིས་བར་ལ་ད་ཡག་ཤོས་རེད་ཤག་ཨི་ནཕ་རེད་ར། ཨི་ནཕ་མ་རེད་ད། བེ་སི་རེད་ཤག་དུས་ཚོད་ཏག་ཏག་ལ་ཐུག་རེད་ལབ་ཀྱི་ཡོད་ད་ཁྱོད། དུས་ཚོད་ཏག་ཏག་ལ་ཐུག་རེད། ཨ་ནི་དུས་ཚོད་ཏག་ཏག་ལ་ཐུག་པ་མ་ཟད་ང་རང་གཉིས་དུས་ཚོད་འགོར་རེ་བརྗོད་ར། ད་དཔེ་བཤད་ན་འདི་ཁྱོད་རང་ཡང་ཁྱོད་རང་པཱ་སི་ལ་འགྲོ་ནས་ང་ངོ་ཤེས་ཀྱི་ཡོད་ན། ཨ་ནི་ཁྱོད་ང་ངོ་ཤེས་ཀྱི་ར་ཡ། པཱ་སི་ལ་ད་དེ་དུས་ཙམ་པ་ལ་ཁྱོད་རང་གི་འདྲ་མ་རེད། ད་ཁྱོད་རང་གི་ཧ་གོ་ཡོད་ཙམ་པ་ལ་ཁྱོད་རང་གི་ཨེག་ཤན་གཞན་པ་ལེན་གྱི་ར་ད། ར། ཧ་གོ་ཡོད་ཙམ་པ་ཁྱོད་རང་སྔོན་མ་ནང་བཞིན་མ་ར། དེ་བཞིན་ད་ད་ལྟ་དེ་བཞིན་གསར་བ་ར་ག་ན་ནི་ཁྱོད་ཧ་གོ་གོ་ར་ང་ག་རེ་ཡིན་ནི་སེམས་པ་དེ་ད་ལྟ་ཅི་རེད། མ་རེད། ད་ང་འགྲོ་ཡིན་ན་ད་ལོ་2020་ལ་ང་བྱོས་ར། འོ་དེ་ཙམ་པ་ང་ཁྱོད་ཧ་གོ་གོ་མ་ར་ཡ། ཁྱོད་ང་ཧ་གོ་ར་ག་ནི་ཁྱོད་2025་ནས་2020་ལ་སླེབས་ར་ཡ། དེ་འདི་ཙམ་པར་2020་གི་བདེ་ཆེན་ཞོ་མ་རེད། འོ་འདི་གི་བྱེད་སྟངས་དང་བསམ་བློ་བཏང་སྟངས་འདི་གི་དང་2025་བསམ་བློ་ལོགས་ཀ་ར་ཡ། དེ་ལྟར་རེད། ཁྱོད་ཀྱིས་ག་ཅི་ལབ་ན་ད་ཁྱོད་རང་གཟུགས་པོ་དེ་2020་ཅིག་ད། སེམས་པ་དེ་2025་ཅིག་ཡིན་ན་ང་མཉམ་དུ་ད་དུས་ཚོད་དཔེ་བྱས་ན་ཨེག་ཛམ་པལ་2025་གི་བུ་བདེ་ཆེན་ཡིན་ད། བདེ་ཆེན་བཀྲ་ཤིས་ལ་ཡིད་ཆེས་ཡོད་ཡོད་ད། 2020་གི་དེ་བཀྲ་ཤིས་ལ་ཊ་ར་སི་ཡོད་རེད་ནི། 2020་གི་བདེ་ཆེན་ཨིན་དེ་ཊ་ར་སི་ཡོད་མ་ད། ཊ་ར་སི་བིལ་ཌི་བྱེད་དགོས་ར་ཡ། ད་འོ་དེ་ཡིན་ཙམ་པ་ལ་ད་ཁྱོད་རང་གི་ག་རེ་གོ་ཉིད་ཀྱི་ཡང་ཁྱོད་རང་ཨིན་དེ་ང་ལ་ཊ་ར་སི་བྱེད་ར། ང་ཡ་ང་ཨུལ་ཊ་ལོ་ན། ག་རེ་ཡིན་ནས་ད་ཅིག་ལས་བྱེད་ར་ད། ད་འོ་དེ་རེད་ནི་མུ་བི་ནང་ལས་འོ་དེ་རང་སི་ཊ་ར་གལ་བྱེད་ད་མོ་ཡ་མོ་སེམས་པ་དེ་ཡ་ཡ་ཧ་ད་པྲེ་ཛེན་ཊི་ཅིག་རེད། ཡིན་ནི་མོ་ཉི་མ་ཆུང་ཆུང་སྐབས་སུ་འགྲོ་དུས་ཁོ་ནི་ངོ་ཤེས་ངོ་མ་ར་མོ་ལ། མོ་རེད་ད་ང་ལས་ཨེ་འདྲ་བསམ་གི་ང་ལས་ཊའིམ་ཊེ་རེ་ཝལ་འགྲོ་ན་ཡང་ང་རང་གི་ཐུག་ཡོད་བྱོས་མ་ར། ཁོ་ཉི་མ་སྦེང་ལོར་ལ་ཡོད་ལབ་གོ་ར། ང་ཡོད་དུས་སྦེང་ལོར་ཡོད་རེད། ཡིན་ནི་ང་ཡིན་ཨེ་འདྲ་ཐུག་ཡོད་མ་རེད་ཡ། ད་འོ་དེ་གལ་སྲིད་ཐུག་པ་ཡིན་ན། ཐུག་པ་ཡིན་ན་འགྲིག་གི་མ་རེད། གང་ཡིན་ལབ་ན། གང་ཡིན་ལབ་ན། དེ་དུས་ཙམ་པ་ལ་དེ་དུས་ཙམ་པ་ལ་ཡ་མ་རེད། ཐུག་པ་ཡིན་ནའི་ཡ། དེ་དུས་ཙམ་པ་ལ་ང་དཔེ་ཁོ་རང་བསམ་བློ་ལོགས་ཀ་ཅིག་འཁྱེར་བསྡད་ཡོད་ར་ཡ། ཁྱོད་རང་ཡིན་ནའི་ཅིག་ལོགས་ཀ་ཅིག་འཁྱེར་བསྡད་ཡོད། ད་གལ་སྲིད་ང་རང་གཉིས་གཉིས་ཀ་ཧ་གོ་ཡོད་ཕར་ཚུར་སླེབས་བྱས་ན་དེ་སྐད་ཆ་ལོགས་ཀ་རེད། ཟོ་ཤེས། ང་ཡུལ་སྐམ་པོ་ཡོད་དོ་2020་དེ། ད་ང་རང་གཉིས་གཉིས་ཀ་ཡ། ང་རང་གཉིས་གཉིས་ཀ་དུས་ཚོད་གཅིག་ལ་ང་རང་གཉིས་གཉིས་ཀ་མཉམ་དུ་ཡ། ད་དུས་ཚོད་ག་ཚོད་ལ་ང་གཉིས་ལུས་བྱས་ཀྱི་འདི་ཡོད་ན་སྐད་ཆ་ལོགས་ཀ་རེད། ང་རང་གཉིས་ཡ་ཏག་ལ་ར་2025 2016 14 15་ལ་འགྲོ་ར། ཡང་ང་རང་གཉིས་གོང་ནས་སི་ཊར་ཊི་བྱས་ཡོད་ར། འདི་ད་ཡང་འདི་ཡང་ཡིན་མདོག་ཁ་པོ་འདུག་ད་ཡང་ང་རང་གཉིས་ཀ་འགྲོ་ཡིན་ན་གཅིག་འགྲོ་ན་ཆོག་ཡོད་མ། བོན་ཕ་ཡར་ལ་ང་རང་གཉིས་གཅིག་འགྲོ་རེད་ཤི་ལ། འདི་ཤི་ལ་གཞས་ཤིག་བཏང་ད། འདི་ཤི་ལ་ཕེ་ཝ་རིཊ་ཇོ་དེ་ལའིན་གཉིས་བཏང་ད། རི་ཝར་སི། زندگی کی یہی ریت ہے، ہار کے بعد ہی جیت ہے۔ زندگی رات بھی ہے، سویرا ہے زندگی۔ ཟུར་མོ་ཟུར་མོ་བཏང་གི་འདུག་གས། ལའིན་གཉིས་མ་ཤེས་ངོ་མ་རེད་ད། འདི་ཤི་ལ་གི་ཕེ་ཝ་རིཊ་སོང་། زندگی کی یہی ریت ہے، ہار کے بعد ہی جیت ہے۔ འོ་དེ་ཁ་ཐུག་ཡར་ཡར་འགྲོ་ད། That means ཡ་རླུང་ཡོད་མ་རེད་ད། ཡར་ཁ་ཐུག་འགྲོ་ད། རླུང་འོ་ར་ཡོད་མ་རེད་ད། हाँ, स्टिल है भाई, स्टिल सीधा ऊपर जा रहा है। ང་རང་གཉིས་ལས་དེ་ཚོའི་ད་ལོ་ཡ་ཡ་ཡ་དེ་ལ་མི་ལ་གི་རེ་སི་པོན་སི་བི་ལི་ཊི་མང་འདུག་ར་ཡ། ཕྲུ་གུ་ཅིག་སྐྱེས་ན་ནི་འགན་ལེན་མང་འདུག་རེད། སོ་སོ་ལའིབ་ནང་བི་ཟི་ཆགས་རེད། པེ་ཤ་བསགས་རེད། ཚང་མ་པེ་ཤ་བསགས་དགོས་རེད། ཨ་ནི་འདི་དུས་ཚོད་འདུག་ཤི་ད། འོ་འདི་འདྲ་ཏག་ཏག་ལོ། ཟླ་བ་ལ་ཨེ་ཝི་རི་མན་ཐི་འགྲོ་ཤི་ར་ན་འགྲིག་ས་ད། ཡ་སེ་འདི་དུས་ཚོད་མིན་པས། འདི་དུས་ཚོད་ང་རང་གཉིས་མཉམ་དུ་ཊའིམ་སི་པེན་བྱེད། ལས་ཀ་སྐོར་ལ་ཆེ་བསམ་བློ་མ་བཏང་། ང་རང་གཉིས་ང་རང་གཉིས་གཅིག་ཏུ། ཡ། ཁ་ཤས་རག་གོ་མ་རེད་སྙིང་རྗེ། བཟའ་ཚང་ཁ་ཤས་ལོ་རྟག་པར་དཀའ་ལས་བརྒྱབ་བསྡད་ཡོད་རེད། འདི་དུས་ཚོད་རག་གོ་མ་རེད་ད། ཀ་པལ་ཁ་ཤས་འདི་དུས་ཚོད་ཡོད་མ་རེད་ཡ། འོ་འགྲོ། ད་ལོ་ཡ་ཡ་ཡ་འགྲོ་ན། སོ་སོ་འགན་ལེན་མང་མང་མང་འགྲོ། དངུལ་མང་མང་བསགས། ཧ་ལམ་འགྲོ་སོང་ཆེན་པོ་འདུག་ད། ཉི་མ་ཉི་མ་ང་ཚོ་པོ་ཀེཊ་མ་ནི་སྒོར་མོ་100 100། དེང་སང་སྒོར་མོ་100་འགྲིག་གི་རེད་པོ་ཀེཊ་མ་ནི། ཨ་ནི་ད་གོང་གི་ཆེར་ཆེར་འགྲོ་དུས་དཀའ་ལས་དེ་ལས་མང་མང་མང་རྒྱག་དགོས་རེད། ཨ་ནི་དུས་ཚོད་གོ་རེད་ད། རེད་མ་རེད། རེད་རེད།